ཕྱི་ཚེས་17་ཏེ་རེས་གཟའ་མིག་དམར་ཉིན་ཁམས་ལི་ཐང་ཁུལ་དུ་བོད་མི་བཅུ་ཕྲག་ལྷག་གིས། བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། ད་ལོ་བོད་ལ་ལོ་གསར་མེད་ཅེས་སོགས་ཀྱི་ཞི་བའི་སྐད་འབོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཐོག་མར་ཕྱི་ཚེས་15ཉིན་དགུང་ལོ་38ཙམ་ལ་སོན་པའི་སྐུ་ཞབས་བློ་བཟང་ལྷུན་གྲུབ་ལགས་ཞུ་བ་ཞིག་གིས་ཁྲོམ་གཞུང་དུ་གཅིག་པུར་སྐད་འབོད་བསྐྱོན་གནང་ཡོད་པ་དང་། ད་ལྟ་ཁོང་རྣམས་ནས་མང་པོ་ཞིག་ལ་འཛིན་བཟུང་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་རྒྱ་ནག་གཞུང་གི་གཞུང་གཉེར་ཚགས་ཤོག་བོད་ལྗོངས་ཉིན་རེའི་ནང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་དང་གུས་བརྩིའི་རྣམ་པ་སྟོན་མཁན་ཅི་འདྲ་བྱུང་ན་ཡང་། དེ་མ་ཐག་དྲག་གནོན་བྱེད་དགོས་པའི་བཀའ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཕྱི་རྒྱལ་རང་དབང་གསར་འགོད་པ་བོད་ནང་བཏང་གི་མེད་པའི་དབང་གིས་ཞིབ་ཕྲའི་གནས་ཚུལ་རག་པར་ཁག་པོ་འདུག། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རྒྱ་གར་ལྷོ་ཕྱོགས་སུ་བཙན་བྱོལ་བོད་མིའི་གཞིས་ཆགས་སྦེ་ལ་ཀོབ་པའི་ཞབས་སོར་བདེ་བར་འཁོད་གྲུབ་འདུག། ཕྱི་ཚེས་18ཉིན་བོད་མིའི་གཞིས་ཆགས་ཀོ་ལི་གྷལ་ཐེངས་བརྒྱད་པའི་བོད་རྒྱ་འབྲེལ་མོལ་གྱི་གྲུབ་འབྲས་ཐོག་བཀའ་སློབ་ཞིག་སྩལ་གནང་འདུག། ཡིན་ནའི་མཐའ་མའི་འདུས་ཏེ་མང་ཚོགས་མང་ཆེ་གིས་ད་ག་ད་རྒྱལ་བ་རིན་པོ་ཆེ་ཨ་འདི་གཅིག་ག་སུ་རེད། རྒྱལ་བ་རིན་པོ་ཆེ་འགན་བཞེས་ད་ད་ག་ཡག་ཤོས་འདུག་ཟེར་ནས། ད་རྒྱལ་བ་རིན་པོ་ཆེ་ག་རེ་ཐག་གཅོད་གནང་ནས་དེ་དཔེ་ཡིད་ཆེས་ཡོད། རྒྱབ་སྐྱོར་ཡོད་ཟེར་འདུག་ཟེར་ནས་ད་ཐག་བཅད་རེད། ཨ་ནི་ང་ཚོའི་ལངས་ཕྱོགས་ལ་དབུ་མའི་ལམ་ཁོ་རང་ཕྱིན་པ་ད་འདུག་ཟེར་ནས། ད་འདུག་བསྡད་བསྡད་དུས་མཐའ་མ་ཡང་2002ཀྱི་ལོ་ལ་ཡང་འབྲེལ་བ་ཆགས་ད་རྒྱ་ནག་གཞུང་དང་། དེ་ནས་ད་སྐད་ཆ་བཤད་ཡག་གི་སྐད་ཆ་བཤད་ཡག་ཐེངས་མ་ད་ཁྱོན་བརྒྱད་ཙམ་བྱུང་བ་དང་། འགོ་སྟོད་དུ་རེ་བ་ཡོད་པའི་བཟོ་ཅིག། ད་རེ་བ་གཞན་དག་ཏུ་ཁེལ་བ་དེ་ཏོག་ཙམ་ལྷུག་ཕྱིན་པའི་བཟོ་ཅིག། དེ་ནས་གང་འཚམ་སོང་ནས་ཡང་ཏོག་སྲིད་ཇུས་ཁོ་མཁྲེགས་རུ་ཕྱིན། ད་ལྟ་ཡང་ཁྱད་མ་བྱུང་བ་རེད། ད་ཐེངས་མ་བདུན་པ་དེ་ཁ་ཐུག་ལ་ཡ། ཨ་ནི་ཁྱེད་རང་ཚོས་རེ་འདུན་ཡོད་པ་དེ་དེ་ཡིག་ཐོག་ལ་འཁྱེར་ཤོག་འདུག་ལབ་པ་རེད། ཨ་ནི་ཐེངས་མ་བརྒྱད་པ་དེ་ཐེངས་མ་བདུན་པའི་འཕྲོ་སྐྱོང་བ་སོགས་ལ་ཕྱིན་བྱས་འདུག་བྱས་ནས། ད་ང་ཚོའི་དགོས་དོན་ག་རེ་ཡོད་པ་དེ་དེ་ཡིག་ཐོག་ནས་སྤྲད་པ་རེད། ཨ་ནི་དེ་མ་ཐག་ལ་ཡ་ཁོང་ཚོས་ཨ་ནི་བོད་པའི་ཡིག་ཐོག་ནས་རེ་འདུན་བཏོན་པ་དེ་དེ་རྦད་དེ་ཁ་བྲལ་གྱི་ལས་འགུལ་རེད་ཟེར་ནས་མཐའ་གཅིག་ཏུ་དགག་པ་བརྒྱབ་བྱས། ད་གནས་སྐབས་གཅིག་གོ་དེ་འགག་པའི་བཟོ་ཅིག་རེད། ད་ཡིན་ནའི་འདུག་བསྡད་ཐབས་ཁྱོན་ནས་མེད་པ་རེད། ད་ངས་ད་རང་ལབ་པ་ནང་བཞིན་བོད་ནང་གི་གནས་ཚུལ་དེ་ཡིན་དེ་ཆ་བཞག་ན་བོད་རྒྱ་ཆེའི་མི་མང་གི་ཅིག་སྙིང་སྟོབས་དང་ཅིག་དངོས་གནས་དྲང་གནས་ཀྱི་སེམས་ཤུགས་དེ་ཧ་ལས་པ་ཞིག། ད་འདི་འདྲས་ཀྱི་རྙོག་དྲ་ཅིག་ད་ཡོད་པ་དགའ་གི་རེད། མེད་པ་དགའ་གི་རེད། མེད་པ་དགའ་གི་རེད། ལྷག་པར་དུ་ཨ་ནི་ཝུ་ཅིན་ཐའོ་གིས་ཨ་ནི་སྤྱི་ཚོགས་འཆམ་མཐུན་ཟེར་ཡ་དེ་གཙོ་འདོན་ཞིག་བཤད་ཀྱི་ཡོད། དངོས་གནས་སྤྱི་ཚོགས་འཆམ་མཐུན་དགོས་ན། ཨ་ནི་དམག་མིས་མནན་བྱས་བསྡད་ན་སྤྱི་ཚོགས་འཆམ་མཐུན་ག་འདྲ་ཞིག་ཡོང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་རྒྱ་ནག་གི་མཁས་པ་ཁག་གིས་ཐེ་བའི་ས་ཕྱོགས་གང་ས་ནས་བོད་མིའི་འཚེ་མེད་ཞི་བའི་དབུ་མའི་ཐབས་ལམ་ལ་རྒྱབ་སྐྱོར་ཆེན་པོ་ཡོད་པ་དང་། རྒྱ་ནག་གི་ངོས་ནས་ཉན་ཤེས་གོ་ཤེས་ཡོད་པ་གནང་རྒྱུ་དགོས་གལ་ཆེ་བ་བཀའ་གནང་འདུག། དེའི་བར་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ལགས་ཀྱིས་གསར་འགོད་པར་བོད་གཞུང་ངོས་ནས་ཞི་མོལ་མུ་མཐུད་པར་འདོད་པ་ཡོད་པ་བཀའ་གནང་འདུག། ཨ་མི་རི་ཀའི་ནང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་དཔལ་འབྱོར་འཕེལ་རྒྱས་ཀྱི་ཉམས་ཉེས་འགོག་ཆེད་དུ་ལོ་རྒྱུས་ཐོག་གི་འགྲོ་གྲོན་མ་དངུལ་མང་ཤོས་གནས་པའི་ཁྲིམས་འཆར་ལ་སྲིད་འཛིན་གྱི་མཚན་རྟགས་བཀོད་དེ་ཁྲིམས་ཐོག་གཏན་འབེབས་གནང་སོང་། ལོ་གཅིག་གོང་རང་གི་སྲིད་དོན་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མིར་ཞུགས་རྒྱུའི་ཞལ་བཞེས་གནང་སའི་ཨ་རིའི་གྲོང་ཁྱེར་ཌེན་ཝར་དུ། སྲིད་འཛིན་བྷ་རག་ཨོ་བྷ་མས་རེས་གཟའ་མིག་དམར་ཉིན་མི་མང་གི་དཔྱ་ཁྲལ་ལས་མ་དངུལ་ཨ་སྒོར་དུང་ཕྱུར་7870འགྲོ་གྲོན་གཏང་རྒྱུའི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་གནང་སྟེ་ཁྲིམས་འཆར་དེ་དངོས་སུ་ཁྲིམས་ལ་བཀོད་གནང་སོང་། དཔལ་འབྱོར་འཕེལ་རྒྱས་སྔར་སོར་ཆུད་ཐབས་སུ་འགྲོ་གྲོན་མ་དངུལ་འདི་འདྲ་གཏན་འབེབས་གནང་བ་ནི་ད་བར་ལོ་རྒྱུས་ནང་བྱུང་མྱོང་མེད་པ་རེད་འདུག། སྤྱི་ཟླ་དང་པོའི་ནང་གྲོས་ཚོགས་གོང་འོག་གཉིས་སུ། དཔལ་འབྱོར་འཕེལ་རྒྱས་ལ་གསོན་ཤུགས་སྦྱིན་རྒྱུའི་སྲིད་འཛིན་བྷ་རག་ཨོ་བྷ་མའི་འཆར་གཞི་རྩོམ་གཞི་བགྲོ་གླེང་ཆེད་དུ་འབྱོར་ཡོད་པ་དང་། མཐར་སྤྱི་ཟླ་གཉིས་པའི་ཚེས་13ཉིན་གྲོས་ཚོགས་གོང་འོག་གཉིས་ཀྱིས་ཁྱོན་བསྡོམས་མ་དངུལ་ཨ་སྒོར་དུང་ཕྱུར་7870འབོར་གྱི་སྟེང་མོས་མཐུན་གནང་ཡོད་པ་རེད་འདུག། ཕྱི་ཚེས་17ཉིན་ཨ་རིའི་སྲིད་འཛིན་གྱིས་ཁྲིམས་ཐོག་ཕབ་པར་མཚན་རྟགས་བསྐྱོན་གནང་འདུག། གྲོས་ཚོགས་གོང་འོག་ནང་དེང་དམངས་གཙོ་སྤྱི་མཐུན་ཚོགས་པའི་ངོས་ནས་གྲོས་ཚོགས་འཐུས་མི་མང་བ་ཡོད་པ་དང་། སྲིད་འཛིན་ཨོ་བྷ་མའི་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུའི་ཁྲིམས་འཆར་སྟེང་ཕྱོགས་འགལ་སྲིད་དོན་ཚོགས་པའི་ངོས་ནས་ཡིན་པའི་གྲོས་ཚོགས་འཐུས་མི་ཚོས་རྒྱབ་སྐྱོར་གནང་རྒྱུར་མཁྲེགས་པོ་གནང་ཡོད་པ་རེད་འདུག། རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་སྔར་སོར་ཆུད་ཐབས་སུ་འགྲོ་གྲོན་མ་དངུལ་ཨ་སྒོར་དུང་ཕྱུར་7870གཏོང་རྒྱུའི་ལས་རིམ་འདིར། 2009ར་ཨ་རི་བའི་སོར་ཆུད་དང་མ་རྩ་བསྐྱར་འཛུགས་ཀྱི་བཅའ་ཁྲིམས་ཞེས་འབོད་རྒྱུར་གཏན་འབེབས་གནང་བའི་ཐོག། སྲིད་འཛིན་གྱི་མཚན་རྟགས་གནང་ཡུལ་དེ་གྲོང་ཁྱེར་ཌེན་ཝར་གྱི་རང་བྱུང་གི་ཁམས་དང་ཚན་རིག་སྟེང་གི་འགྲེམས་སྟོན་ཁང་དུ་གནང་སྟེ། རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་སླར་གསོ་བྱས་པར་མི་མང་གི་དངུལ་དུང་ཕྱུར་7870གཏོང་རྒྱུའི་ལས་རིམ་འདིའི་འོག་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འགག་རྩའི་ལས་དོན་གལ་ཆེ་ཞིག་ཏུ་འཇོག་རྒྱུ་ཡིན་པའི་བརྡ་བཏང་གནང་ཡོད་པའི་འགྲེལ་བརྗོད་འདུག། རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ཉམས་པ་སོར་ཆུད་དང་གོང་འཕེལ་གཏོང་རྒྱུའི་འཆར་གཞི་འདིའི་འོག་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་གྱི་མཐུན་རྐྱེན་ཏེ་རྒྱ་ལམ་དང་ཟམ་པ། ཆུ་རགས། གནམ་ཐང་། གློག་སྐྱེལ་འདྲེན་གྱི་མཐུན་རྐྱེན་སོགས་ཆེས་མཐོ་བའི་འཛུགས་སྐྲུན་གྱི་གནས་སུ་བཀོད་རྒྱུ་དང་། མི་མང་གི་ཤེས་ཡོན་གོང་མཐོར་གཏོང་རྒྱུར་མཐུན་རྐྱེན་བསྐྲུན་རྒྱུ་དང་། དེ་བཞིན་མང་ཚོགས་ཀྱི་འཕྲོད་བསྟེན་མཐུན་རྐྱེན་གྱི་ལམ་ལུགས་དེང་རབས་དང་བསྟུན་ནས་གོ་ཆོད་པོ་བཟོ་རྒྱུ་དང་། ཚོང་ལས་སོགས་ཀྱི་ལས་དོན་ཚགས་ཚུད་པ་ཡོང་བར་དྲ་ལམ་གྱི་ཆེས་མཐོ་བའི་མཐུན་རྐྱེན་བསྐྲུན་རྒྱུ་སོགས་ཀྱི་འཆར་གཞི་ཡོད་པ་རེད་འདུག་སྲིད་འཛིན་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཚོགས་པའི་དཔལ་འབྱོར་སླར་གསོའི་འཆར་གཞི་དེ་ལམ་ལྷོང་ཡོང་བའི་རེ་བ་མཐོ་པོ་བཅངས་བ་གང་ཞིག་ལ་མི་མང་གི་བློ་གཏད་མཐོ་པོ་བཅོལ་བ་ལས་ཉམས་བཟོད་པོ་གནང་བཞིན་འདུག་སྲིད་འཛིན་གྱིས་གསུང་བཤད་གནང་བའི་སྐབས་གསུངས་དོན། I don't want to pretend that today marks ངས་དེ་རིང་ནས་ང་ཚོའི་དཔལ་འབྱོར་གྱི་དཀའ་ཚེགས་དེ་མཇུག་བསྒྲིལ་ཡོད་པའི་རྣམ་པ་རྫུན་མ་ཞིག་སྟོན་འདོད་མེད་ལ། ང་ཚོའི་དཔལ་འབྱོར་གྱི་དཀའ་ངལ་སེལ་བའི་ལས་དོན་ནང་འདི་མ་གཏོགས་པའི་ལས་ཀ་བྱེད་མ་དགོས་ཞེས་ཀྱང་མིན། འོན་ཀྱང་དེ་རིང་གི་ཉིན་མོ་འདི་ནི་ང་ཚོའི་དཔལ་འབྱོར་གྱི་དཀའ་ཚེགས་མཇུག་སྒྲིལ་བར་བྱེད་པའི་ལས་དོན་འགོ་བཙུགས་པ་ཞིག་ཡིན་ལ། འདི་ནི་ཨ་མེ་རི་ཀའི་ནང་ལས་ཀ་ཤོར་བའི་མི་མང་ཚོར་ལས་ཀ་སྤྲོད་རྒྱུའི་ལས་དོན་ནང་བྱེད་དགོས་པའི་བྱ་བ་ཁག་འགོ་བཙུགས་པ་དང་། དཔལ་འབྱོར་གྱི་དཀའ་ངལ་ཡོད་པའི་ཁྱིམ་ཚང་ནང་ཟླ་རེའི་ཁང་གླ་སོགས་འགྲོ་སོང་ཐོག་དཀའ་ངལ་ཡོད་པ་རྣམས་ལ་རོགས་རམ་བྱེད་རྒྱུའི་ལས་དོན་ཁག་སྤེལ་རྒྱུ་འགོ་བཙུགས་པ་ཞིག་ཡིན། ཕུགས་རྒྱང་རིང་པོའི་དཔལ་འབྱོར་སྲ་བརྟན་གཏོང་བའི་ལམ་ཁ་བསྐྲུན་པར་སྤེལ་བའི་ལས་དོན་གྱི་གོམ་པ་དང་པོ་དེ་ཡིན། And prosperity. རེས་གཟའ་ལྷག་པའི་ཉིན་མངའ་སྡེ་ཨེ་རི་ཛོ་ནའི་ནང་སྲིད་འཛིན་ཨོ་བྷ་མས་དཔལ་འབྱོར་སླར་གསོའི་འགྲོ་གྲོན་ནས་ཨ་སྒོར་དུང་ཕྱུར་75་ཨ་རི་བ་ས་ཡ་མང་པོ་བུ་ལོན་འཇལ་མ་ཐུབ་པར་རང་རང་གི་ཁྱིམ་ཁང་བུན་བདག་ཏུ་ཤོར་ཉེན་ཡོད་པ་རྣམས་ཀྱི་ཆེད་དུ་རོགས་རམ་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་སོང་། དཔལ་འབྱོར་རིག་པ་མང་དག་ཞིག་གིས་ཕྱི་ལོ་2009འི་རིང་དཔལ་འབྱོར་གྱི་སྟོབས་ཤུགས་རྒུད་པོར་གནས་རྒྱུ་ཡིན་པའི་ཚོད་དཔག་གནང་གི་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧིལ་རི་ཁི་ལིན་ཏོན་དེང་ཨེ་ཤི་ཡར་རྒྱལ་དོན་འཚམས་འདྲི་ཐོག་མ་དེར་ཕེབས་ཡོད་པ་དང་། ད་རེས་རྒྱ་ནག་ཏུ་ཆིབས་བསྒྱུར་མ་གནང་གོང་ཉི་ཧོང་དང་ཨིན་ཌོ་ནེ་ཤི་ཡ་སོགས་སུ་གནས་ཚུལ་བྱུང་བའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་མཆོག་ནས་ཉི་ཧོང་དང་ཨིན་ཌོ་ནེ་ཤི་ཡ། དེ་བཞིན་ལྷོ་ཀོ་རི་ཡ་བཅས་ནང་འཚམས་འདྲིར་ཕེབས་པའི་རྗེས། དེ་རིང་རྒྱ་ནག་གི་ནང་ཕེབས་འབྱོར་གནང་གི་ཡོད་ཅིང་། ལྕམ་ཁི་ལིན་ཏོན་མཆོག་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཏའི་གནམ་ཐང་དུ་ཕེབས་འབྱོར་གནང་སྐབས། ཨ་རིའི་སྲིད་འཛིན་གསར་པ་བྷ་རག་ཨོ་བྷ་མ་མཆོག་གིས་དེ་སྔའི་སློབ་གྲོགས་ཁག་གི་སློབ་ཕྲུག་44ཙམ་གྱིས་རྒྱུན་སྲོལ་གྱི་དམངས་ཁྲོད་གླུ་གཞས་བཏང་བ་དང་། ཨ་མི་རི་ཀ་དང་ཨིན་ཌོ་ནེ་ཤི་ཡའི་རྒྱལ་དར་གཡུག་གཡུག་བཏང་ནས་ལྕམ་སྐུ་མཆོག་ལ་དགའ་བསུ་སྣེ་ལེན་ཞུས་ཡོད་ཅིང་། འཛམ་གླིང་ནང་གི་ཁ་ཆེའི་མི་འབོར་མང་ཤོས་ཨིན་ཌོ་ནེ་ཤི་ཡ་ནི། སྲིད་འཛིན་ཨོ་བྷ་མ་སྐུ་སྒེར་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཅིག་ཀྱང་ཆགས་ཀྱི་ཡོད། གང་ཡིན་ཞེ་ན། སྐུ་ཞབས་ཨོ་བྷ་མ་མཆོག་སྐུ་ན་བྱིས་པའི་དུས། མི་ལོ་4ཙམ་གྱི་རིང་ཨིན་ཌོ་ནེ་ཤི་ཡའི་ནང་སྐུ་ཚེ་སྐྱེལ་མྱོང་ཡོད་པ་ཞིག་ཡིན། ལྕམ་ཁི་ལིན་ཏོན་མཆོག་ནས་ཨིན་ཌོ་ནེ་ཤི་ཡའི་ནང་ཉིན་གཉིས་ཙམ་གྱི་རིང་འཚམས་འདྲི་གནང་སྐབས། འབྲེལ་ཡོད་དབུ་ཁྲིད་ཁག་དང་མཇལ་འཕྲད་དང་། དེ་བཞིན། དེ་སྔ་ཨ་མི་རི་ཀས་རང་གི་དང་བླངས་ལས་དོན་རུ་ཁག་Peace Corps་ཨིན་ཌོ་ནེ་ཤི་ཡའི་ནང་གཏོང་བ་དེ་བཞིན། སླར་ཡང་སླར་གསོ་གནང་འདོད་ཡོད་ཅེས་ཀྱང་གསུངས་ཡོད་པ་དང་། ཨ་རིའི་དང་བླངས་ལས་དོན་པ་ཨིན་ཌོ་ནེ་ཤི་ཡ་ནས་ཕྱིར་འབུད་མི་བཏང་གི་བར། 1963ནས་63ནས་55བར་ཨིན་ཌོ་ནེ་ཤི་ཡའི་ནང་ལས་དོན་ཁག་བྱེད་དུ་བསྐྱོད་ཡོད། ཨིན་ཌོ་ནེ་ཤི་ཡའི་ནང་ཁ་ཆེའི་མི་འབོར་ས་ཡ་190ཙམ་དེ་འཛམ་གླིང་ནང་ཁ་ཆེའི་མི་འབོར་མང་ཤོས་ཡོད་པ་ཞིག་དང་། སྲིད་འཛིན་བུ་ཤི་དུས་སྐབས་ཨ་མི་རི་ཀས་དཀྱིལ་ཤར་ཡུལ་གྲུའི་སྲིད་བྱུས་འཛིན་སྟངས་དང་། ཨི་རག་ཐོག་གི་བཙན་འཛུལ། དེ་བཞིན་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་བཅས་ལ་བརྟེན་ནས། ཨིན་ཌོ་ནེ་ཤི་ཡའི་མི་མང་གི་ཁྲོད་དུ་ཨ་མི་རི་ཀར་ཁོང་ཁྲོ་བྱེད་མཁན་ཡང་མང་པོ་ཞིག་ཡོང་གི་ཡོད་པ་རེད། ད་རེས་ལྕམ་ཁི་ལིན་ཏོན་མཆོག་ཨིན་ཌོ་ནེ་ཤི་ཡའི་ནང་ཕེབས་སྐབས་ཀྱང་། ཁོང་ལ་ངོ་རྒོལ་བྱེད་མཁན་འགའ་ཤས་བྱུང་ཡོད་པ་དང་། ལྕམ་ཁི་ལིན་ཏོན་མཆོག་ནས། ངས་རྒྱ་ནག་ནང་འཚམས་འདྲིར་བསྐྱོད་ནས། རྒྱ་མིའི་འགོ་ཁྲིད་ཁག་དང་ཐུག་འཕྲད་བྱེད་སྐབས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་མ་བྱས་པར་འཇོག་གི་མིན་ཅེས་ཀྱང་གསུངས་ཡོད་པ་རེད། གཟའ་འཁོར་འདིའི་ནང་ཁོ་སོ་བོས་རང་ཉིད་རང་བཙན་རྒྱལ་ཁབ་ཡིན་པ་གསལ་བསྒྲགས་བྱས་ཏེ་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩི་བྱས་འདུག་དེའི་ཐོག་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ལོ་གཅིག་གི་སྔོན་ལ་ཨལ་བྷ་ནི་ཡ་མི་རིགས་ཡིན་པ་དག་གིས་ཞབས་བྲོ་འཁྲབ་ནས་དུང་མདའ་འཕངས་ཏེ་ཁོ་སོ་ཧྥོ་ནི་སིར་བི་ཡ་ལས་རང་བཙན་ཞུས་པར་དགའ་སྟོན་རྟེན་འབྲེལ་ཞུས། ཨལ་བྷ་ནི་ཡ་དང་སིར་བི་མི་རིགས་ཀྱི་བར་དུ་དེ་སྔོན་གདུག་རྩུབ་ཀྱི་འཁྲུག་རྩོད་བྱུང་བ་ལ་བརྟེན་ནས་མི་སྟོང་ཕྲག་མང་པོ་ཞིག་གི་ཚེ་སྲོག་ཤོར་བ་རེད། ཁོ་སོ་ཧྥོ་གི་རང་བཙན་ལ་ཧྥིན་ལན་གྱི་སྲིད་འཛིན་ཟུར་པ་དང་ནོ་བེལ་གཟེངས་རྟགས་ཐོབ་མྱོང་མཁན་མར་ཐི་ཨ་ཁ་ས་ཐི་ཡིས་འཆར་གཞི་བཟོས་པ་ལྟར་ཡོ་རོབ་མནའ་འབྲེལ་གྱིས་ལྟ་རྟོག་གནང་བ་རེད། ཆར་སི་ཁོ་པུ་ཆན་ནི་ཕྱི་འབྲེལ་ལྷན་ཚོགས་ཀྱི་ཉམས་ཞིབ་པ་ཞིག་ཡིན། ཁོང་གིས་ཞི་བའི་ངང་རང་བཙན་ཐོབ་པ་དེ་ལ་བསྟོད་བསྔགས་གནང་ཡོད། A certain level of normalcy. ཡོ་རོབ་མནའ་འབྲེལ་གྱིས་གནད་འགག་གི་ནུས་ཤུགས་ཆེ་ཙམ་འདོན་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ནུས་ཤུགས་ཉུང་ཙམ་འདོན་རྒྱུའི་འཆར་གཞི་ལྟར་གནས་ཚུལ་རྒྱུན་ལྡན་ཆགས་བཞིན་ཡོད། ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་དང་ཨ་རིའི་གཞུང་གིས་ཁོ་སོ་བོ་རང་བཙན་ཡིན་པ་ངོས་ལེན་བྱེད་ཀྱི་ཡོད། Recognize the independence of Kosovo. ཁོ་སོ་ཧྥོ་ནི་འཛམ་གླིང་གི་སྟེང་གི་རྒྱལ་ཁབ་ཡོངས་ལས་བཞི་ཆའི་གཅིག་གིས་ངོས་འཛིན་བྱེད་ཀྱི་ཡོད། ར་ཤི་ཡ་དང་སིར་བི་ཡ་ཡིས་ངོས་ལེན་བྱེད་ཀྱི་མེད་ལ། ཁོ་ཚོས་ལྟ་ཚུལ་དེ་ལ་འགྱུར་བ་གཏོང་སྲིད་ཀྱི་མ་རེད། So that means that the དེར་བརྟེན་རྒྱལ་ཁབ་འདི་རེ་ཞིག་ངོས་ལེན་ཡོད་མེད་ཀྱི་རྒྱལ་ཁབ་ཅིག་ཏུ་གནས་རྒྱུ་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་སུ་གདན་ཐོབ་རག་རྒྱུ་མིན་པ་མ་ཟད། རང་བཙན་རང་བདག་གི་རྒྱལ་ཁབ་གཞན་དག་ལ་ཡོད་པའི་ཐོབ་ཐང་དེ་ཚོ་ཁོ་ཚོར་མེད། Sovereignty that many other countries enjoy. ཡིན་ན་ཡང་ཨ་རིའི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཕོལ་ཝི་ལི་ཡམ་སི་གྱིས་ཁོ་སོ་ཧྥོ་གཞུང་མང་གཉིས་ཀས་གང་ཐུབ་འབད་བརྩོན་བྱས་ཏེ་དོན་འབྲས་བྱུང་ཡོད་པས་ཁོ་ཚོའི་གནས་སྟངས་ལ་དོགས་འདྲི་བྱེད་མི་དགོས་ཟེར། It may not be a member of the United Nations. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་མི་མིན་ནའང་། ཁོ་སོ་ཝོ་ལ་རང་བཙན་རྒྱལ་ཁབ་ཅིག་གི་ཐོབ་ཐང་དང་འོས་འགན་ཡོད། Of an independent state. ཡིན་ན་ཡང་རྒྱལ་ཁབ་འདི་ཡིས་དཀའ་ལས་མང་པོ་ཞིག་གདོང་ལེན་བྱེད་དགོས། སེར་པི་ཡ་གི་རེ་བ་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་དྲང་བདེན་ཁྲིམས་ཁང་གིས་ཁོ་སོ་ཧྥོ་གི་རང་བཙན་གསལ་བསྒྲགས་དེ་ཁྲིམས་མཐུན་ཡིན་མིན་གྱི་ཐད་བསམ་ཚུལ་སྟོན་དགོས་ཞེས་རེ་བ་བཏོན་ཡོད་པ་རེད། འཛམ་གླིང་དངུལ་ཁང་ལྟར་ན་ཁོ་སོ་ཧྥོ་གི་མི་གྲངས་ལས་45%ནི་དབུལ་ཕོངས་ཀྱི་ནང་དུ་གནས་ཡོད་ཟེར། གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན།